ད་ལྟ་དྲང་པོ་བཤད་ན་ཨ་ནི་སྔ་རབས་པ་ཡིན་ཟེར་ནས་རྗེ་རིན་པོ་ཆེ་ལ་ཁ་སེ་ཁ་གཏོང་། དགེ་སློང་ལས་ཀ་ཤི་གྲུབ་པ་རེད་ཟེར། ལ་སོགས་པ་ཁ་ག་སེ་གཏོང་། ཕྱི་རབས་པ་ཡིན་ཟེར་མཁན་དེ་ཚོ་སློབ་དཔོན་རིན་པོ་ཆེ་ལ་ཁ་ག་སེ་གཏོང་། རེད་བ། འདྲ་མི་འདྲ་སྐྱོར་རྒྱུ་གི་འཆར་པོ་རེད་ཟེར་ཡ་ལ་སོགས། ད་དེ་ཚོ་འདི་དེ་རིང་ངས་རྗེ་རིན་པོ་ཆེ་དང་སློབ་དཔོན་རིན་པོ་ཆེ་ཐུགས་རྒྱུད་གཅིག་པ་ཡིན་པའི་གི་ལུང་ཁ་ཤས་སུ་འདི་བྱས་ཏེ། དེ་ཡིན་ཙང་དེ་ད་ང་རང་ཚོ་གི་རྗེ་རིན་པོ་ཆེ་དང་སློབ་དཔོན་རིན་པོ་ཆེ་ཐུགས་རྒྱུད་གཅིག་པ་དེ་ད་ངས་དེ་རིང་དགེ་ལྡན་པའི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་རྩོད་མེད་ཡོངས་གྲགས་ཀྱི་སྐྱེས་ཆེན་དམ་པ་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་གསུང་གཅིག་དང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་གཅིག་གཉིས་ཀྱིས། པཎ་ཆེན་བློ་བཟང་ཡེ་ཤེས་ག་རེ་གསུངས་བཞག་ཟེར་ན། བླ་མ་དྲི་མ་མེད་པ་དང་སློབ་དཔོན་པདྨ་ཇོ་བོ་རྗེ་རྗེ་རིན་པོ་ཆེ་བློ་བཟང་གྲགས་པ་རྣམས་ཐུགས་རྒྱུད་གཅིག་ཏུ་གྲུབ་ཟེར་ནས། ད་དེའི་གོང་ནས་ཁྱོད་རང་ཚོ་གི་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་ལམ་གཙོ་རྣམ་གསུམ་གྱི་ཁྲིད་ཡིག་ནང་ལོགས་ལ་དཔེ་ལུང་བསྟན་མང་པོ་ཅིག་གཞི་བྱས་བྱས་ནས་གྲུབ་ཡོད། བསྟན་ཟེར་ནས་ལ་ཨ་ནི་དེ་ལ་ཡང་འདུག་བ། ཡི་གེ་འོད་དཔག་མེད་ཀྱི་རྣམ་འཕྲུལ་དགེ་སློང་དྲི་མ་མེད་ཟེར་ཡ་ཅིག་ཡོད་རེད་བ། དྲི་མ་མེད་ཀྱིས་རང་གི་གདུལ་བྱ་ལ་དངོས་སུ་ག་རེ་གསུངས་ཡོད་ཟེར་ན། ང་མ་འོངས་པ་ན་ཨ་ནི་ལ་ལ་གྲུབ་ཐོབ་ཀྱི་རྣམ་པ་བསྟན་བྱས་ནས་ཨ་ནི་བོད་ཁམས་ལ་འདྲེ་སྲིན་འདུལ་དུ་ཡོང་ཡིན། ལ་ལ་ཨ་ནི་བསོད་སྙོམས་པ་ཆེན་པོ་བྱས་ནས་ཡོང་ཡིན། ལ་ལ་ཨ་ནི་རྒྱ་གར་གྱི་གནས་ཆེན་འགྲིམ་གྱི་ཡིན་ཟེར་ལབ་འོང་དུས། རྒྱ་གར་གྱི་གནས་ཆེན་འགྲིམ་པ་དེ་ཇོ་བོ་རྗེ་དང་། ཨ་ནི་བོད་ཀྱི་ཨ་ནི་ད་ཅིག་ནང་པའི་བསྟན་པ་ལ་བོད་ཐོག་མར་དང་འདྲེ་སྲིན་འདུལ་མཁན་དེ་ཨ་ནི་སློབ་དཔོན་པདྨ་འབྱུང་གནས་དང་། དེ་ནས་མདོ་སྨད་ཀྱི་བསོད་སྙོམས་པ་ཅིག་ཟེར་འདུག་ཡ་དེ་རྗེ་རིན་པོ་ཆེ་རེད་ཟེར་ནས་ད་དེའི་སྒང་ལ་མང་པོ་ཅིག་གྲུབ་ཀྱང་། ད་དགེ་སློང་དྲི་མ་མེད་ཀྱི་ལོ་རྒྱུས་དེ་ཚོ་ཆ་འགྲིག་ངོ་ཟླ་བའི་རྟོགས་བརྗོད་ཀྱི་ནང་ལ་ཡོད་རེད་བ། འོ་ཡ། དེ་ཡིན་ཙང་དེ་ཡང་ལ་ད་དེ་ཐུགས་རྒྱུད་གཅིག་ཏུ་གྲུབ་གསུངས་འདུག་བ། ད་དེ་ཙམ་དུ་མ་ཟད་པ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་གདུང་ཤུགས་དྲག་པོས་གསོལ་བ་འདེབས་ཤིང་ཐུགས་རྗེ་བསྐུལ་བ་བྱིན་རླབས་ཀྱི་རྒྱ་མཚོ་ཞེས་བྱ་བ་བཞུགས་སོ་ཞེས་པ་དེ་འདྲའི་ཚིག་དེ་གི་ནང་ལ་རྗེ་རིན་པོ་ཆེ་སློབ་དཔོན་པདྨའི་ངོ་བོ་ཡིན་པ་དེ་གསོལ་བ་འདེབས་འདི་ཚིག་འདི་ཙམ་ཡིན། ཕན་བདེའི་འབྱུང་གནས་རྒྱལ་བསྟན་སྤེལ་བ་ལ། ལོག་པར་འཁུ་བའི་མ་རུངས་གདུག་ཅན་རྣམས། མཐུ་སྟོབས་ནུས་པས་གཏོར་ཏེ་དམ་ལ་བཞག་རྗེ་བཙུན་མཚོ་སྐྱེས་རྡོ་རྗེ་ལ་གསོལ་བ་འདེབས་ཟེར། འོ་དེ་རེད་ད། རྗེ་རིན་པོ་ཆེ་ལ་གསོལ་བ་འདེབས་ས་དེ་རྗེ་རིན་པོ་ཆེ། དེ་ཡིན་ཙང་དེ་དེའི་ཤོ་ལོ་ཀ་དེའི་གོང་དེ་ལ་རྗེ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་ངོ་བོ་ལ་གསོལ་བ་བཏབ། དེའི་འོག་དེ་ན་ལ་རྗེ་རིན་པོ་ཆེ་མཚོ་སྐྱེས་རྡོ་རྗེའི་ངོ་བོ་ལ་གསོལ་བ་འདེབས་པའི་ཚིག་འདི་རེད། ད་དགེ་ལྡན་པ་སོགས་ཀྱིས་ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས་དང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཁས་ལེན་གྱི་མིན་ཟེར་ལབ་སོང་ན། ཁས་ལེན་གྱི་མིན་ཟེར་མཁན་གྱི་མི་དེ་ཚོ་ད་ལྟ་རྒྱུ་ཚ། སྤྲོ་བ་ཆེན་པོས་ལྟ་རྒྱུ། དེ་ཡིན་ཙང་དེ་དངོས་གནས་ཨ་ནི་སློབ་དཔོན་རིན་པོ་ཆེ་ལ་ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་བསྡད་མཁན་གང་ཟག་དེ་ཚོ་གིས་རྗེ་རིན་པོ་ཆེ་ལ་དུས་ནམ་ཡང་ཁ་གཏོང་མི་ཕོད་ལྟ་བུ་བྱེད། རྗེ་རིན་པོ་ཆེ་ལ་ཁ་ཞེ་གཉིས་མེད་དད་པ་ཡོད་མཁན་གྱི་གང་ཟག་ཞིག་ཡིན་ན་སློབ་དཔོན་རིན་པོ་ཆེ་ལ་རྩ་བ་ཉིད་ནས་ཁ་གཏོང་མི་ཕོད་པ་ལྟ་བུ་ད་ཆགས་པ། དེ་ཙམ་དུ་མ་ཚད་པར་སློབ་དཔོན་རིན་པོ་ཆེ་ད་ལྟ་ངའི་ཚིག་དེ་གཉིས་མ་སོང་མ་གཏོགས་ཁྱེད་རང་ཚོ་དེ་ན་གྲུབ་ཆེན་བརྒྱད་ཅུ་གི་གསོལ་འདེབས་བླ་མ་རྡོ་རྗེ་གདན་པས་གསུངས་བཞག་པ་དེ་དེ་ན་ཡོད་ཀྱི་མ་རེད། དེའི་ནང་ལ་ད་སློབ་དཔོན་རིན་པོ་ཆེ་གི་གསོལ་འདེབས་དེ་ཁོ་རྒྱ་གར་ནས་ཡང་སློབ་དཔོན་རིན་པོ་ཆེ་ཁོ་རང་གྲུབ་ཆེན་བརྒྱད་ཅུ་གི་ནང་ལ་ཡོངས་གྲགས་ཆགས་འདུག་ཁོ་རང་བླ་མ་རྡོ་རྗེ་གདན་པས་ཀྱི་ཡང་དཔེ་མཚན་ཉིད་ཚང་བའི་གི་གྲུབ་ཐོབ་བརྩིས་བྱས་ནས་ཨ་ནི་གྲུབ་ཆེན་བརྒྱད་ཅུ་གི་གསོལ་འདེབས་ནང་ལ་ཡོད་རེད། ད་དེ་འདྲ་ཞིག་ཆགས་ཀྱི་རེད་བ། དེ་ནས་དངོས་གནས་འདུག་ཅིག་བལྟས་པ་ཡིན་ན་དགེ་སློང་དྲི་མ་མེད་པ་ཟེར་ཡ་དེ། ཁོང་གི་སློབ་རྒྱལ་བུ་དཀོན་མཆོག་འབངས། རྒྱལ་བུ་དཀོན་མཆོག་འབངས་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། དེ་ཡིན་ཙང་དེ་ད་ལྟ་ང་ཁྱོད་ཀྱི་ཡོངས་འཛིན་ཡིན་པ་མ་ཟད་མ་འོངས་པ་ཁྱོད་བོད་ཀྱི་ཡུལ་དུ་ལ་ཆོས་ཀྱི་རྒྱལ་པོ་བྱེད་ཟེར་ནས་དམ་པའི་ཆོས་སྤེལ་བ་དེའི་ཚེ་ན་ཡང་ངས་རོགས་པ་འདི་དང་འདི་ལྟ་བུ་བྱེད་ཀྱི་ཡིན་ཟེར་ནས་དགེ་སློང་དྲི་མ་མེད་པས་དེ་འདྲ་གསུངས་ཡོད། ད་ཅི་འདྲ་ཞིག་ཡིན་ས་རེད། ཡག་པོ་བསམ་བློ་འཁོར་ད། དངོས་གནས། ད་རུང་ངས་སྔོན་མ་ཚིག་གཅིག་གནང་སོང་། དེ་ཚིག་གཅིག་དེ་ད་ལྟ་ག་ན་ཡོད་ཤེས་མི་འདུག་ གངས་ཅན་ཤིང་རྟའི་སྲོལ་འབྱེད་པདྨ་འབྱུང་། དེ་དང་རྒྱུད་ལ་སྦྱོར་མཛད་ཨ་ཏི་ཤ། དེ་ལ་འཁྲུལ་པ་སེལ་མཛད་ཙོང་ཁ་པ། དབྱེར་མེད་ཞབས་ཀྱི་པདྨོ་གུས་ཕྱག་འཚལ་ཟེར་ཡ་ཅིག་འོ་དེ་འདྲ་ཅིག་ཚིག་ཤོ་ལོ་ཀ་ཅིག་ངས་མཇལ་སོང་། དེ་ཡིན་ཙང་དུས་ད་བསྟན་པ་ངོ་མ་ཤེས་བསྡད་མཁན་དེ་ཚོ་གིས་ད་ལས་རྒྱུ་འབྲས་ལ་བྲོ་བ་མ་རྙེད་མཁན། སྐྱེ་བ་སྔ་ཕྱི་ལ་བྲོ་བ་མ་རྙེད་མཁན་དེ་ཚོ། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་སྣང་མེད་དུ་བཞག་བསྡད་མཁན། རང་ཉིད་ག་རེའི་ཕྱོགས་སུ་གཏོགས་པར་བྱས་པ་ན་དེ་འདྲའི་གི་ཕྱོགས་དེ་ལ་ཆགས་ཞེན། དེ་ནི་ཆགས་སྡང་གི་དབང་གིས་ད་ང་ཚོ་མི་སླུ་བ་བཟོ་ཡི་དེ་ལ་དེ་ཤེས་དགོས་འདུག་བ། ད་དེའི་མི་སླུ་བཟོ་ཡོང་མཁན་དེ་ཚོ་བསྟན་བཤིག་རེད། བསྟན་བཤིག་ཡིན་པ་གང་ཞིག་ལ། དེ་ནི་རང་གཞན་གཉིས་ཀྱི་ནང་ནས་སུའི་བསྟན་པ་བཤིག་རེད་ཟེར་ན། རང་གི་བསྟན་པ་བཤིག་རེད། རང་གི་བསྟན་པ་ག་རེ་བཤིག་རེད་ཟེར་ན། ད་རང་རྒྱུད་ལ་ཡོད་བསྡད་མཁན་གྱི་བསྟན་པ་དེ། དཔེར་ན་སྔ་འགྱུར་རྙིང་མ་བ་ཡིན་ན། རང་རྒྱུད་ལ་ཡོད་བསྡད་མཁན་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བའི་སྐྱབས་འགྲོ་ཟིན་པས། ད་རང་རྒྱུད་ལ་སྡུག་བསྔལ་སེལ་ཡག་གི་ཐབས་གང་ཡོད་པ་ཐམས་ཅད་དེ་སྔ་འགྱུར་གྱི་བསྟན་པ་རེད། དེ་ནང་བཞིན་བཀའ་བརྒྱུད་པ་དང་། རེད་བ། ས་སྐྱ་པ། ཇོ་ནང་པ། དགེ་ལུགས་པ། སོ་སོ་རང་གི་རྒྱུད་ལ་ཡོད་བསྡད་མཁན་གྱི་སྐྱབས་འགྲོས་ཟིན་པའི་སྡུག་བསྔལ་སེལ་བྱེད་ཀྱི་ཐབས་དམ་པ་ཐམས་ཅད་རང་རང་གི་བསྟན་པ་རེད། ད་རང་ཉིད་ཀྱི་རྒྱུད་ལ་ཆགས་སྡང་གི་ཨ་ནི་ཕ་གིའི་རྣམ་རྟོག་མེ་ནང་བཞིན་འབར་ཡོང་བ་དེའི་ཚེ་ན། དེའི་བསྟན་པ་ཐམས་ཅད་རྩྭ་ཕུང་ནང་བཞིན་གྱི་སྐྱེ་འོང་དུས་ལ། ད་རང་རྒྱུད་ཀྱི་བསྟན་པ་བཤིག་དུས་རང་གི་བསྟན་པ་བཤིག་དུས། གཞན་དེ་སེམས་ཐུགས་རོ་མ་བྱས་ན་གཞན་རྒྱུད་ཀྱི་བསྟན་པ་དེ་བཤིག་ཐུབ་ཀྱི་མ་རེད་མོ། དེ་ཡིན་ཙང་དེ་བསྟན་བཤིག་ཡིན་པ་གང་ཞིག་ལ་རང་གི་བསྟན་པ་བཤིག་མཁན་གྱི་བསྟན་བཤིག་རེད་འདུག་ཟེར་ལབ་དེ་ཚོ། དེ་ནི་ད་དྲང་པོ་བཤད་ན་སློབ་དཔོན་རིན་པོ་ཆེ་དང་རྗེ་རིན་པོ་ཆེ། འདི་འདྲའི་གི་སྐྱེས་ཆེན་དམ་པ་འདི་ཚོ་ང་ཚོ་བོད་གངས་ཅན་པ་གི་རེད་བ། སྤུ་གུ་ཅིག་སྤུ་གུ་ཆུང་ཆུང་ཅིག་མ་འོངས་པ་ན་འདི་ཅིག་བྱེད་ལུགས་ག་ནས་བལྟས་ན་ང་ཚོ་ལ་ཅིག་ཕན་ས་རེད་བསམ་བྱས་ནས་རེ་སྒུག་བྱས་བསྡད་པ་དེ་ཙམ་མ་ཡིན་པ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ང་ཚོས་རྩ་བ་ཉིད་ནས་དྲིན་ལན་འཇལ་ཐབས་མེད་པའི་དྲིན་གྱིས་བསྐྱངས་ཟིན་པ། ཁོང་རང་རྣམ་པས་དྲིན་གྱིས་བསྐྱངས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལ་ཨ་ནི་ཤོར་དུ་བཞག་པ་ཐམས་ཅད་ང་ཚོའི་ལག་ལ་ཐོབ་ཟིན་པ། དེ་འདྲ་ཅིག་ཆགས་བསྡད་རུང་ང་ཚོ་རེ་སྒུག་བྱེད་དགོས་མ་རེད་མོ། ང་ཚོ་གི་དངོས་གནས་བརྗེད་ཐབས་མེད་པའི་གི་ང་ཚོ་ལ་དྲིན་གྱིས་བསྐྱངས་ཚར་རེད་ད། སློབ་དཔོན་རིན་པོ་ཆེ་དང་པོ་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ཀྱིན་སངས་རྒྱས་ཀྱི་བསྟན་པ་ཧ་ལམ་ནི་འཛུགས་མི་ཐུབ་པ། སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་བོད་གངས་ཅན་གྱི་ལྗོངས་སུ་ལ་འཛིན་སྐྱོང་སྤེལ་གསུམ་བྱེད་མི་ཐུབ་པ་ལྟ་བུའི་གི་ཨ་ནི་རྐྱེན་ངན་བར་ཆད་ཕྱི་ནང་གསང་གསུམ་རུ་འཛིན་པའི་སྐབས་སུ་ཨ་ནི་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུས་ཡོད། སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུ་མཁན་གྱི་གང་ཟག་དེ་ལ་བསྟུན་ནས་བསམ་བློ་ཞིག་བསྐོར་བ་ཡིན་ན་མཁན་ཆེན་ཞི་བ་འཚོ་རེད། ང་ཚོ་ཨ་ནི་སྔ་རབས་པ་ཕྱི་རབས་པ་གཞན་སྟོང་བ་གསུམ་ཐམས་ཅད་ཀྱི་དངོས་གནས་མཁན་ཆེན་ཟེར་ནས། བོད་གངས་ཅན་གྱི་ལྗོངས་ལ་ཕེབས་དུས་དགུང་ལོ་ཤིན་ཏུ་བགྲེས། ཨ་ནི་མདུན་གྱི་ཨ་ནི་ཚོར་སོ་ཅིག་མ་གཏོགས་ཕལ་ཆེར་མཚན་ཐམས་ཅད་འགྲོ་ཚར་བ་དེ་འདྲ་ལྟ་བུའི་གི་ཨ་ནི་སྐུ་བརྙན་མཇལ་གྱི་ཡོད་མོད། དེ་ཚོའི་དོན་གཅིག་ཤར་བ་ཙམ་གྱིས་ང་ཚོ་གི་ཧ་ཅང་གི་དྲིན་པོ་ཆེ་བསམ་བྱས་ནས་དངོས་གནས་ང་རང་ཐམས་ཅད་ཀྱི་ཨ་ནི་དྲིན་པོ་ཆེར་བརྩི་གི་ཡོད། དྲིན་པོ་ཆེར་བརྩིས་པ་ཙམ་དུ་མ་ཟད་པ་རྣམ་དཔྱོད་ཀྱི་རྩལ་ཡོངས་སུ་རྫོགས་པའི་མཁས་པ་ཇི་ལྟར་མཁས་པ་དེ་ནང་བཞིན་ཨ་ནི་ཤེས་ཚད་ཐམས་ཅད་སེམས་རྒྱུད་འདུལ་རྒྱུ་ལ་མཁས་བྱས་ནས་ཡང་སྙིང་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རི་རྒྱལ་ལྷུན་པོ་ལྟ་བུ་ཅིག་ང་ཚོས་བརྩི་གི་ཡོད། དེ་དག་ས་སེ་རང་གི་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡོང་དུས་བྱེད་མ་ཐུབ་པ་ལྟ་བུའི་རྐྱེན་ངན་འཕྲད་ཡོང་དུས་ཡོང་ལ་དེ་དུས་མོ་ལ་ད་རྒྱ་གར་ལ་ཡོད་པ་ནང་ནས་འདི་དྲག་རེད་བསམ་ནས་སྡང་འོང་རྒྱུ་དེ། ཤི་བོ་ཅིག་སྡུག་པོ་རེད་ཟེར་ནས་བཤད་འདུག་ས་ཡོད་མ། དེ་ཤི་ན་རང་རྟགས་བསྟན་གྱི་རེད། འོ། དེ་ཡིན་དུས་ཡང་ལ་ད་རྗེ་རིན་པོ་ཆེ་གི་གསུང་ད་རུང་ཡང་ཡང་མཇལ་ཁྱོད་རང་ཚོ་གི། བོད་གངས་ཅན་གྱི་ལྗོངས་ལ་གྲུབ་པའི་གོ་འཕང་ཐོབ་བྱས་ནས་རྗེ་བླ་མ་དང་སྤངས་རྟོགས་འདྲ་བ་ནི་གྲངས་ལས་འདས་པ་ཅིག་ཕེབས་ཚར་རྩོད་པ་ཡོད། ཡིན་ན་གསུང་རབ་ཀྱི་དོན་དེ་བསྲེགས་བཅད་བརྡར་གསུམ་གྱི་སྒོ་ནས་གཏན་ལ་འབེབས་པ་ལ་ཕལ་ཆེར་འགྲན་ཟླ་བྲལ་བ་ལྟ་བུ་རེད། དེ་ལྟ་བུའི་བསྲེག་བཅད་བརྡར་གསུམ་གྱི་སྒོ་ནས་གཏན་འབེབས་གནང་བའི་ཆོས་བཀའ་དེ་ང་ཚོ་གངས་ཅན་པ་ཡོངས་ལ་བཞག་བཞག་པ་རེད་མ་གཏོགས་གི་ལ། རྗེ་བླ་མ་རང་ཉིད་བཞུགས་དུས་སུ་ལ་དགེ་ལུགས་པ་ཟེར་ཡ་དེ་ཟུར་དུ་རྩ་བ་ཉིད་ནས་བཙུགས་མི་འདུག་བ། ཕྱིས་སུ་ཨ་ནི་གནས་ཀྱི་མིང་ཨ་ནི་ཆོས་ཀྱི་སྡེ་ལ་ཐོགས་བྱས་ནས་དགེ་ལུགས་པ་ཟེར་ཡ་དེ་ཟུར་དུ་ཐོན་སོང་བ་ལྟ་བུ་ཅིག་བྱུང་བ་རེད་མ་གཏོགས། རྗེ་རིན་པོ་ཆེ་ལ་དེ་འདྲའི་ཐུགས་བཞེད་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་རྗེ་རིན་པོ་ཆེ་ལ་ཐུགས་བཞེད་ག་རེ་ཡོད་ཟེར་ན། སྟོན་པ་མཉམ་མེད་ཤཱཀྱ་སེང་གེ་དང་དེའི་ལུང་བསྟན་པའི་ཤིང་རྟ་ཆེན་པོ་རྣམ་པ་གཉིས་དུས་ཚོད་ཀྱི་དགོངས་པ་དང་མ་མཐུན་ན་ད་ཅིག་ཡིན་མདོག་མདོག་བྱས་ཏེ་ཕན་མི་འདུག་བསམ་བྱས་ནས་བློ་གཟུ་བོར་གནས་པའི་སྒོ་ནས་འོ་ན་རྗེ་རིན་པོ་ཆེ་གིས་བསྲེག་བཅད་བརྡར་གསུམ་གྱི་གཏན་འབེབས་གནང་འདུག་མོ། ཕྱོགས་སྔ་བཟུང་འདུག་མོ། ཁ་ཅིག་ཟེར་ཡ་འདྲ། དེ་རྩོད་པ་རྩོད་འདུག་མོ་ལ་ཨ་ནི་གང་ཟག་དང་ཆོས་ལ་གནོད་པ་བྱས་བསྡད་པ་མ་ཡིན་པ། དེ་ལྟར་ཡིན་ན་ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པའི་རང་བཞིན་འདི་དག་ཐར་པའི་ཟེར་ནས་དེ་འདྲ་བྱས་ནས་ཨ་ནི་གསུང་རབ་ཀྱི་དོན་གཏན་ལ་ཕབ་བཞག་པ་མ་གཏོགས། དེ་རིང་རྗེ་རིན་པོ་ཆེ་ཁོང་རང་གིས་ཨ་ནི་ཅིག་ངེས་པར་དུ་དགོས་ཡག་གི་གདམས་ངག་ཅིག་ཞུ་དགོས་ཀྱི་ཡོད་ན། དེ་འདྲའི་གདམས་ངག་དེ་ཡོད་མཁན་གྱི་སྐྱེས་ཆེན་དམ་པ་མཚན་ཉིད་ཚང་བ་ཟེར། སྔ་འགྱུར་རྙིང་མ་ལ་ཡོད་ན་རྙིང་མའི་བླ་མ་བསྟེན་ཡག་རེད་བ། ཨ་ནི་བཀའ་བརྒྱུད་པ་ལ་ཡོད་ན་བཀའ་བརྒྱུད་པའི་བླ་མ་བསྟེན་ཡག་ཇོ་ནང་པ་ལ་ཡོད་ན་ཇོ་ནང་པའི་བླ་མ་བསྟེན་ཡག་ས་སྐྱ་པ་ལ་ཡོད་ན་ས་སྐྱ་པའི་བླ་མ་བསྟེན་ཡག་དངོས་གནས་བློ་གཟུ་བོར་གནས་པའི་སྒོ་ནས་དམ་པའི་སྐྱེས་བུ་ག་ན་ཡོད་ན་དེ་འཚོལ་བྱས་ནས་བསྟེན་བྱས་ནས་དེ་འདྲ་ཅིག་འགྲོ་ཡག་བ་དེ་ད་ལྟ་ང་ཚོ་གང་ག་མཇལ་ཐུབ་ཀྱི་རེད་བ། དེ་ཡིན་ཙང་དེ་ཁ་ག་ཚོད་གཏོང་ཡོད་མེད་དང་དགེ་ལུགས་པ་ཟུར་དུ་ག་ཚོད་བཀར་ཡོད་མེད་དེ་ད་ལྟ་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གིས་གཞན་དག་དེ་ཚོ་རུབ་རྒྱག་གློད་བྱས་ནས་ཨ་ནི་དགེ་ལུགས་པ་ཟུར་དུ་གཏོང་པ་ལྟ་བུ་ཅིག་འདུག་ཟེར་ཡ་གསུང་ཡ་ཡོད། ག་རེ་ཡིན་ན་མིན་ན་ང་དེ་དྲང་པོ་མ་བྱེད་མཁན་དེ་ཚོ་ཐམས་ཅད་ལ་ངས་མངོན་པར་བསྟོད་ཐུབ་མི་འདུག་ཡི་རང་བྱེད་ཐུབ། ད་ང་ཚོ་བསྟན་པ་ཆགས་སྡང་གི་འཛིན་ཡག་གི་འཆར་གཞི་བཀོད་གི་ཡིན་དམ། ཡང་ན་གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ཡ་དེ་འདྲའི་མཚན་ཉིད་ཚང་བའི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་འཆར་གཞི་བཀོད་གི་ག་རེ་བྱེད། ད་ཆགས་སྡང་གི་ཨ་ནི་དེ་གི་ཆགས་སྡང་ཤུགས་དྲག་པོ་དེ་གིས་བསྟན་པ་འཛིན་སྐྱོང་སྤེལ་ཡག་གི་འཆར་གཞི་བཀོད་ན། ཕྱི་བལྟས་ལ་ལོག་འོང་དུས་ལ་དེ་འདྲའི་ཆགས་སྡང་གི་དབང་གིས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཨ་ནི་ངང་ཚུལ་འདྲ་བོ་དེ་ལ་ལོ་རྒྱུས་ཀྱི་དེབ་ཐེར་མང་པོ་ནང་ལ་བཀོད་ཡོད། དེ་སྐྱུག་བྲོ་པོ་ཞིག་འདུག་སོང་། ཡང་ན་དེ་ཡིད་དུ་འོང་བ་ཞིག་འདུག་བསམ་བློ་འཁོར་གྱི། དེ་སྐྱུག་བྲོ་བོ་ཞིག་མཐོང་གི་མི་འདུག་ན་ཐོར་དུ་འགྲོ་བའི་རྟགས་རེད་ད། དེ་མ་གཏོགས་ཅི་ཡོད། འོ་དེ་ཡིན་ཙང་དེ་འདིའི་སྐད་ཆ་འདི་ཡང་ཡིན་གཅིག་མིན་གཉིས་གོ་དགོས་ཡ་རེད། སྐྱེས་ཆེན་དམ་པ་དེ་ཚོ་མང་པོ་ཅིག་གིས་ཁ་གཏོང་ཡ་ཡོད་མ། ཆོས་ལ་ཁ་གཏོང་ཡ་ཡོད་མ་རེད། ཆོས་ལ་ཁ་གཏོང་ཡ་མེད་པའི་རྒྱུ་མཚན་ག་རེ་བཀོད་བཞག་འདུག་ཟེར་ན། ཆོས་བདག་ཐམས་ཅད་ཐུགས་རྒྱུད་གཅིག་པ་རེད་ཀྱི་འདུག་ཟེར་དེ་བཀོད་འདུག་ཆོས་ལ་ཁ་གཏོང་ཡ་མེད་དེ་ཆོས་བདག་ཐམས་ཅད་ཐུགས་རྒྱུད་གཅིག་པ་རེད། དེ་ནས་ང་ཚོ་དགེ་ལུགས་པའི་ལུགས་གཞི་བཞག་བྱས་ཡོང་དུས་འོང་ལ་གཞན་སྟོང་ཆེན་མོ་དང་ཨ་ནི་ཡོད་མིན་མེད་མིན་ཟེར་ཡ་དེ་ལ་ཨ་ནི་ཐད་ཀར་འགྲོ་གི་མ་རེད། མ་འགྲོ་ན་ཡང་དེ་གདུལ་བྱའི་ཆེད་དུ་གསུངས་པ་ཁས་ལེན་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་གཞན་དབང་ཡོངས་གྲུབ་བདེན་གྲུབ་ཏུ་གསུངས་པ་དེ་དངོས་པོ་ལ་གནས་པའི་སྐད་ཆ་མ་རེད་དེ། ཡིན་ན་གདུལ་བྱ་བཀྲི་བའི་གི་ཐབས་ཆེས་མཆོག་ཏུ་གྱུར་པ་རྨད་དུ་བྱུང་བ་ཡིན་ཟེར་རྗེ་རིན་པོ་ཆེས་བསྔགས་བརྗོད་ག་ཚོད་གནང་འདུག་འོ་དེ་ཡིན་ཙང་དེ་ཁྱེད་རྣམ་པ་དངོས་གནས་དེ་ཕན་ན་བསམ་གྱིན་ངས་འདི་ཚོ་ཆགས་སྡང་ཅན་གྱི་ང་ཚོགས་གཏམ་རྒྱག་རེད་བསྡད་གི་རེད། ང་དེ་ཚོ་ལ་ཉམ་ང་སུ་ཁེལ་མེད། བདག་པོ་སུ་ཁེལ་རྒྱག་མེད། ཨ་མཆོག་གཡས་པ་ནས་གོང་དུ་གཡོན་པ་གཏོང་བཞག་ཡོད། ག་རེ་ཟེར་ན་ཨ་ནི་ཤེས་རབ་སྡོང་པོའི་གི་ནང་ལོགས་ལ། སེམས་ཅན་ཐམས་ཅད་མགུ་ཡག་གི་ཐབས་ཀྱིས་འཇིག་རྟེན་འདི་ཤེས་བྱ་ལ་མི་སྲིད་གསུངས་བཞག་འདུག་བ། འོ་དེ་གསུངས་བཞག་པ་ད་ག་རང་གིས་ང་ཚོ་གུ་ཡངས་ཐོབ་ཟེར། སེམས་ཅན་ཐམས་ཅད་ལ་མགུ་བའི་ཐབས་སྤྱིར་ཤེས་བྱ་ལ་མི་སྲིད་ན། ང་ལྟ་བུའི་ཐ་མལ་པ་ཅིག་སེམས་ཅན་ཐམས་ཅད་མགུ་ཡག་གི་ཐབས་ཅིག་ག་ནས་རྙེད་མ་རུང་། དེ་ང་རང་མི་རྙེད་པ་ཤེས་པ་ཡིན་ན་ད་ངས་རྙེད་མ་སོང་བསམ་གྱིན་སེམས་ཅན་ཐམས་ཅད་ང་མགུ་རོགས་བྱས་མི་འདུག་བསམ་ནས་སྡུག་བསྔལ་ཡོང་གི་མ་རུང་དེ། མགུ་བའི་ཐབས་ཆོས་ལ་མེད་པ་ཡིན་དུས་མི་མགུ་བ་ཆོས་ཉིད་རང་དེ། འོ་ད། ད་ལྟ་ཅི་འདི་ནང་འདི་སོ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཟེར་ཡ་དེ་ཅི་འདྲ་ཟེར་ཡ་དེ་རེད། དགེ་ལྡན་པའི་བསྟན་འཛིན་སྐྱེས་ཆེན་དམ་པ་ཐམས་ཅད་ཀྱི་ནང་ནས་དཔེ་སྤྱིར་བཏང་གི་ཇུས་གཏོགས་ལ་ཧ་ལམ་དྲི་མ་ཁ་ཅིག་ཙམ་ཡང་མ་གོས་པའི་དཀར་འཇམ་ཡུག་ཅིག་གི་ཨ་ནི་དམ་པའི་ཆོས་རྐྱང་རྐྱང་གི་སྒོ་ནས་མི་ཚེ་སྐྱེལ་མཁན། དེ་རྗེ་རིན་པོ་ཆེ་ཨ་ནི་གསོལ་བ་འདེབས་ཚུལ་ཡུལ་མང་པོ་ཡོད་པའི་ནང་ནས་དམིགས་སུ་བཀར་ནས་སློབ་དཔོན་པདྨའི་ངོ་བོ་ལ་གསོལ་བ་བཏབ་བཞག་པའི་ཚིག་འདི་འདྲ་ཙམ་རེད་དེ། དེ་ཙམ་དུ་མ་ཚད་པ་ཨ་ནི་སྐྱབས་རྗེ་ཕ་བོང་ཁ་གི་ལམ་རིམ་རྣམ་གྲོལ་ལག་བཅངས་ཀྱི་ནང་ལོགས་ལ་ཨ་ནི་མཁན་སློབ་ཆོས་གསུམ་ལ་སོགས་པ་དམ་པའི་སྐྱེས་ཆེན་དེ་དག་གྲལ་མ་བཞུགས་པའི་གནས་སྐབས་སུ་ལ་ང་ཚོ་ཆོས་སྐྱོང་མེད་ཟེར་ཡ་དེ་ཚོ་གང་བཀོད་ཡིན་ཡོད། དེ་ཡིན་ཙང་དུ་ང་ཚོ་བར་དུ་ལ་མཐུན་མི་བཅུག་མཁན་བར་དུ་ལ་ཨ་ནི་བི་གི་དུམ་བུ་གཏུབ་ཡོང་མཁན་འདི་ཚོ་སྐྱ་འགྲོ་བ་ཁ་ཅིག་ཡིན་པ་དེ་ཐག་ཆོད་དུ་ཡོད་པ་དེ། སྐྱེས་ཆེན་དམ་པ་དེ་ཚོ་ཉམས་མྱོང་ཅན་གྱི་རྣལ་འབྱོར་པ་བརྟགས་ན་དགོངས་པ་གཅིག་ཏུ་འབབ་ཟེར་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བཀའ་གནང་བཞག་པ་དེ་ནང་བཞིན་རེད་འདུག་སྔོན་མ་ང་ཚོ་དྲང་པོ་བཤད་ན་དཔེ་ཆ་ཞེ་དྲག་རག་གི་མ་རེད། ས་དགེ་བཀའ་རྙིང་ཇོ་ནང་དུ་བཅས་པའི་ནང་ལ་ཁུལ་ནས་དཔེ་ཆ་ཤིན་ཏུ་དཀོན་པ་ཡིན་ཙང་དེ་དེ་ནས་སྐྱེས་ཆེན་དམ་པ་དེ་ཚོའི་རྣམ་ཐར་ལོ་རྒྱུས་དེ་ཚོ་གི་ཨ་ནི་བཀའ་གནང་བཞག་པའི་གསུང་རབ་དེ་ཚོ་ཞེ་དྲག་མཇལ་ཐུབ་ཀྱི་མེད་པ་ཡིན་ཙང་དེ། དེ་ནི་བར་གྱི་དཀྲུག་ཤིང་པ་དེ་ཚོ་གིས་བཤད་པ་དེ་བདེན་ཡོད་ཀྱི་རེད་བསམ་གྱི་ནི་དེའི་རྗེས་སུ་འཇུག་དགོས་ཐུག་རེད། ད་ལྟ་ང་ཚོ་དཔེ་ཆ་ལག་ཐོགས་པ་རྩ་བ་ཉིད་ནས་མེད་པ་ཡིན་ཙང་དེ་རང་ཉིད་ཀྱིས་ལྟ་ཆོག་ད་འོ་ན་སྐྱེས་ཆེན་དམ་པ་དེ་དག་ཐུགས་རྒྱུད་གཅིག་པ་ཡིན་པ་ཡིད་ཆེས་ཤིང་། དེ་དག་གི་གསུང་ལ་ཏོག་ཙམ་མི་མཐུན་པ་ཡོད་པ་དེ་གདུལ་བྱའི་གི་ཨ་ནི་མོས་པ་མི་མཐུན་པ་ལ་ཡོད་པ་ཡིན་ཙང་དེ་དེའི་གནད་ཀྱིས་དེ་ལྟ་བུ་གསུངས་བཞག་པ་ལ་ཨ་ནི་ཡིད་ཆེས་ངེས་པ་རྙེད་ཀྱི་ནི་ཐམས་ཅད་ཐུགས་མཐུན་ཁྲིམས་གཙང་གི་སྒོ་ནས་ཨ་ནི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་གཞི་རྩ་ཐུགས་མཐུན་ཁྲིམས་གཙང་དེ་ཡིན་ནོ། འོ་དེ་ཡིན་གཅིག་མིན་གཉིས་གལ་ཆེན་པོ་ཟེར་རིགས་འདི་འདུག་བསམ་འདུག་རང་གི་ཕྱོགས་ལ་ཇི་སྲིད་ཆགས་པ་ཡོད་པ་དེ་སྲིད་དུ་ཆགས་པ་མཚན་ཉིད་པ་རང་རྒྱུད་ལ་གནས་རྒྱུ་དང་། གཞན་གྱི་ཕྱོགས་ལ་ཞེ་སྡང་ཡོད་པ་ཇི་སྲིད་དེ་སྲིད་དུ་ཞེ་སྡང་རང་གི་སེམས་རྒྱུད་ལ་གནས་རྒྱུ་རེད་མོ། དེ་ཡིན་དུས་མ་ལ་གཞན་ལ་ཆགས་པའི་ཆགས་པ་དེ་ཆགས་པར་ཁས་ལེན་མ་རང་ལ་ཆགས་པའི་ཆགས་པ་དེ་ཆགས་པར་ཁས་བླངས་སོང་ན། ཆགས་པ་ང་ཚོ་ནང་པ་སངས་རྒྱས་པའི་དོན་གྱི་དགྲ་བོ་ཡིན་ཟེར་འདུག་ཡག་གི་དགྲ་དེ་སྐྱེ་ཡིན་ས་དེ། དེ་དོན་དུ་བླངས་བྱས་ནས་དེ་ནི་ཨ་ནི་གྲོགས་མཚུངས་པར་མཚུངས་པར་སྤྱོད་པ་ཕན་ཚུན། དེ་ནི་རྩོད་འཛིན་བྱེད་དགོས་དོན་མི་འདུག་བ། ཨ་ཡ། ད་དེ་ནི་རྩོད་འཛིན་བྱས་ན་ག་རེ་ཡོང་འདུག་ཟེར་ན། ད་ད་གིན་མཚམས་མེད་ལས་སྐྱེ་ཡོང་འདུག་བ། དེ་ནི་ཡར་སོང་བྱང་ཆུབ་སེམས་དཔའི་སྡོམ་པ་ནང་ལ། ཐེག་པ་ཆེན་པོ་སྤང་བྱའི་རྐྱེན་ཟེར་ཐེག་ཆེན་ཆོས་སྤོང་གི་རྩ་ལྟུང་གཅིག་དམ་པའི་ཆོས་ནི་སྤང་བྱའི་རྐྱེན་ཟེར་དམ་ཆོས་སྤོང་བའི་རྩ་ལྟུང་གཅིག་དེ་ཞིག་ཡོད་མོད། དེ་ནས་སྔགས་ཀྱི་ནི་རྩ་ལྟུང་གི་རྩ་ལྟུང་14་གི་ནང་ལོགས་ལ་རེད། རྡོ་རྗེ་སྤུན་ལ་ཁྲོས་ན་ནི་ཁྲོས་ནས་ནི་ཉེས་པ་བརྗོད་པ་གསུམ་པ་ཡིན་ཟེར་དུས་ངོ་ལ་བླ་མ་གཅིག་གི་མདུན་དུ་དབང་ཞུས་ཚར་ནས་གཞུག་མ་རྩ་བ་ཉིད་ནས་མི་མཐུན་པ་ཁ་ཁ་སོ་སོ་ལ་བྱས་བྱས་ནས་ད། ད་ལྟ་བྱ་བ་ག་ཚོད་བསྒྲུབས་འདུག་ང་ཚོ་མངོན་དུ་གྱུར་བསྡད་འདུག་བ། དེ་ཡིན་ཙང་དེ་བ་ལ་དེ་རྩ་ལྟུང་གསུམ་པ་རེད། སེམས་ཅན་རྣམས་ལ་བྱམས་པ་སྤོང་བཞི་པ་ཡིན་པ་རྒྱལ་བས་གསུངས་འདུག་ཟེར། དེའི་དོན་དེ་རྗེ་རིན་པོ་ཆེ་གི་རྩ་ལྟུང་རྣམ་བཤད་མར་བཤད་ཡོང་དུས་ལ། སེམས་ཅན་དེ་ཨ་ནི་ག་ཟེར་སྡུག་བསྔལ་དང་ལྡན་པར་བྱའོ་ཟེར་ལ་སོགས་པ་དེ་འདྲའི་བསམ་པ་དེ་ཤུགས་དྲག་པོ་སྐྱེས་སོང་ན། བྱམས་པ་སྤོང་བའི་རྩ་ལྟུང་སྐྱེ་རེད་བསམ་འདུག་ཚུལ་ཆོས་ཀྱི་རྩ་བ་བྱང་ཆུབ་སེམས་དེ་སྤོང་བ་ནི་ལྔ་པ་ཡིན་ཟེར་དུས་ལ་བྱང་ཆུབ་སེམས་སྤོང་བ་དེ་རྩ་ལྟུང་ལྔ་པ་ཡིན། རང་དང་གཞན་གྱི་གྲུབ་པའི་མཐའ་ཆོས་ལ་སྨོད་པ་དྲུག་པ་ཡིན་ཟེར་དུས་རང་གཞན་གྱི་གྲུབ་པའི་མཐའ་ལ་སྨོད་པའི་རྩ་ལྟུང་དེ་རྩ་ལྟུང་དྲུག་པ་ཡིན། དེ་སོགས་ཐམས་ཅད་སྣང་མེད་དུ་བཞག་བྱས་ནས་ད་རུང་འདི་ན་སྐྱེས་པ་ཟེར་སྤུ་ཟེར་བྱས་འདུག་ཡ། སྤྲེའུ་ནང་བཞིན་འཁྲབ་ཀྱིན་ཆུ་བོ་བྱིན་རླབས་རྒྱག་དེ་དེ་བྲོ་བ་ཞིག་ར་ཆེ་མི་འདུག་དེ་དངོས་གནས་རབ་བྱུང་སོགས་ཀྱི་སྡོམ་པ་སྲུང་ནོ་ཡིན་ཟེར་ནས་འབྲུག་པ་ཀུན་ལེགས་འབྲས་སྤུངས་ལ་སྐོར་ར་ཕེབས་པའི་ལོ་རྒྱུས་ཡོད་རེད་བ་ད། རྡོ་ཆུང་ཆུང་དེ་ཚོ་ག་ལེ་ག་ལེ་སྐོར་ར་རྒྱག་རྡོ་ཆེན་པོ་དེ་ཚོ་གོང་མཆོང་རྒྱག་ཀྱང་ལྷོད་ལྷོད་ལྷོད། ཁྱོད་སྨྱོན་པའི་བཟོ་འདྲ་དེ་ག་རེ་ཡིན་པ་ཟེར་དྲིས་དང་དེ། རྡོ་ཆེན་པོ་ཐམས་ཅད་མཆོང་རྒྱག་ཀྱང་ལྷོད་འདུག་ཆུང་ཆུང་མ། དེའི་སྒོ་ནས་ཕར་མཆོང་བདེ་བོ་ཡོད་བ་དེ་ཚོ་ཡང་ཁྱོན་ནས་མ་མཆོང་ཅིག་ཅིག་སྐོར་ར་རྒྱག་ འདི་ངས་རབ་བྱུང་འདི་ཚོ་གི་སྡོམ་པ་གསུམ་ནང་ལ་ལད་མོ་བྱས་ཡོད་གསུངས་རང་ཁོང་གིས། ཅི་རེད་ཟེར་དུས་ཆེན་པོ་ཐམས་ཅད་མཆོད་མཇལ་ལུགས་ཕྱིན་ཡོད། ཆུང་ཆུང་ཐམས་ཅད་དེ་ཆུ་བོ་བྱིན་རླབས་རྒྱ་ཆེ་ལྟར་དེ་ཚོ་དཔེ་དོ་སྣང་ཆེན་པོ་བྱས་ནས་ངས་དེ་ལད་མོ་བྱས་ཀྱི་ཡོད་གསུངས་རང་དེ། དེ་ཡིན་ཙང་རྟེན་འབྲེལ་རེད་སོང་བྲོ་བ་ཞིག་མི་འདུག་བ། ད་འདོན་དགོས་འདུག་བ། ད་ད་ལྟ་ངས་དཔེ་ཆ་དེ་དྲན་མི་འདུག་མ་གཏོགས་ག་རེ་ཟེར་ན་ཨ་ནི། ཆོས་ལ་དབྱེ་འབྱེད་བྱེད་མི་ཉན། ཆོས་ལ་སྨོད་མི་ཉན་ཏེ། ཆོས་བདག་ཐམས་ཅད་ཐུགས་རྒྱུད་གཅིག་པ་ཡིན་པའི་ཕྱིར། ཆོས་བདག་ཐམས་ཅད་ཐུགས་རྒྱུད་གཅིག་པ་ཡིན་པ་དེ་ད་ག་ལེ་ག་ལེ་སྒྲུབ་ཆོག་ལུང་བསྟན་གང་ག་ག་ལེ་ག་ལེ་ཐུགས་རྒྱུད་སྒྲུབ་ན་ཆོས་བདག་ཐམས་ཅད་ཐུགས་རྒྱུད་གཅིག་པ་ཆགས་ཀྱི་རེད། དེ་ཆགས་སོང་ན། མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་དེ་ཚོ་གི་གདུལ་བྱའི་མོས་ཁམས་མི་འདྲ་བ་བསྟུན་བྱས་ནས། ལ་ལ་དྲང་དོན་དུ་འགྲེལ་དགོས་ཡ། ལ་ལ་ངེས་དོན་དུ་འགྲེལ་དགོས་ཡ། དེ་འདྲའི་གསུང་རབ་མང་པོ་ཅིག་ཡོང་རྒྱུ་དེ་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཆེས་ཕུལ་དུ་བྱུང་བའི་ཆེས་རྨད་དུ་བྱུང་བའི་ལུགས་བཟང་ཅན་འདི། གཞན་བརྩེ་བའི་བློ་གཏོང་མི་འདྲ་བའི་གང་ཟག་ལ་དྲང་དོན་ཟེར་ཡ་དེ་ཡོང་རེད་མ་གཏོགས། གཞན་ལ་བརྩེ་བ་མེད་མཁན་གང་ཟག་དེ་རང་ལྟ་མཆོག་འཛིན་རྐྱང་རྐྱང་བཤད་གི་རེད་མ་གཏོགས་གི་ལ་གཞན་གདུལ་བྱ་བསྟུན་ནས་སྐད་ཆ་གསུང་རེས་བྱེད་མ་རེད། དེ་ཡིན་ཙང་དེ་ང་དངོས་གནས་དྲང་དོན་གྱི་མདོ་ཟེར་ཡ་དེ་ངེས་དོན་གྱི་མདོ་ལས་དེ་འཐད་པ་ཆེ་འགྲོ་བྱེད། ག་རེ་ཟེར་ན་བརྩེ་བས་མ་བཟོད་པ། རང་གི་རང་ལུགས་དང་འགལ་བའི་ཡོད་ན་ཡང་བརྩེ་བས་མ་བཟོད་པ། རང་གི་རང་ལུགས་དེར་བརྟེན་ནས་གསུངས་བཞག་པ་རེད། དེ་གཟི་བརྗིད་ཆེ་ས་མི་འདུག་ཨ་ཡ། ད་དེ་ཚོ་བསམ་བློ་སྐོར་རེ་གྱིས། ང་རང་ཚོ་བླ་སློབ་ཚོ་འདི་ན་འདིར་འདུས་པ་འདིར་འདུས་བསྡད་པ་འདི་ཚོ་ཕན་ཚུན་ཕན་ཐོགས་དགོས། རེད། དེ་ཡང་ཕན་ཚུན་ཕན་ཐོགས་པ་དེ་ཡང་དྲང་སྲོང་ཆེན་པོའི་རྗེས་འཇུག་ཡིན་ཚར་དུས་དྲང་པོའི་ལམ་ནས་ཕན་ཚུན་ཕན་ཐོགས་དགོས། དེ་ནས་གཡོ་སྒྱུ་སྐྱོག་ལམ་ལ་འདུར་བའི་ཕན་ཐོགས་དེ་ཚོ་གནས་སྐབས་ཅིག་ཕན་ཐོགས་པ་ལྟ་བུ་ཅིག་ཡོད་རེད་དེ། ཕུགས་ཡུན་མེད་བཟོ་ཡག་གི་རྒྱུ་རྐྱེན་རྐྱང་རྐྱང་མ་གཏོགས་ག་གེ་ཡོད། དེ་ནི་མང་པོ་ཉན་ཟེར་མ་དེ་ང་རང་ཚོ་ཡུན་རིང་མོ་ཅན་མཉམ་དུ་འགྲོགས། མཚམས་ལ་ལ་ཁོ་བཟའ་ཚང་སྡུག་བཟོ་འདྲ་ཅིག་བཟའ་འཛིང་འདྲ་བོ་གཏུག་མཚམས་ལ་ལ་ཡང་ཨ་ནི་བཟའ་ཚང་ཟེར་ཡག་དེ་འདྲ་མི་ཐུབ་པ་ཕན་ཚུན་མཐུན་པོ་འདྲ་བཟོ་ཧ་ཅིག་དེ་བཟོ་འདྲ་བྱས་ནས་ང་ཚོ་ལ་སློབ་གསོ་ཐོབ་ཅིག་ཡོང་དེ་རེད། དེ་ཡིན་ཙང་དེ་ཡང་ལ་ཅེས་དགེ་རྒན་ལ་དགེ་ཕྲུག་ལ་ཕན་འདོགས་ཡག་གང་ཡོད་པ་དེ་དངོས་གནས་ཆོས་ལ་དཔེ་འཁྲིད་མེད་པ་རང་གི་ཅིག་དགེ་ཕྲུག་ཅིག་ལ་ཅིག་ཕན་ཐོགས་སོང་ན་བསམ་གྱིན་ཤེས་དགོས་དེ། ཁྱོད་རང་ཚོ་གི་ཡང་བསམ་བློ་སྐོར་གྱིན་འདི་ང་ཚོ་ལ་ཅིག་ཕན་སེ་ཐོགས་ན་བསམ་གྱིན་ཨུ་ཚུགས་རྒྱག་བསྡད་པ་ཡིན་ཚར་དུས་འདི་དངོས་གནས་གསེར་ཟེར་ན་ཡིན་ཡང་བསམ་དགོས་རེད། ཆེ་ན་གསེར་ཟེར་ན་ཡིན། ཆུང་ན་གསེར་ཟེར་ན་ཡིན་བསམ་དགོས་རེད། དུས་ཚོད་ཟིན་ནས་འདུག་གས། ད་དཔེ། རྟོགས་པའི་ཀློང་རྫོགས་རྒྱུ་དེ་མདོ་འགྲོ་དང་ད་བཤད་རྒྱུ་རྫོགས་རྒྱུ་མང་ཐུག་འདི་ད་དུས་ཚོད་རྫོགས་སོང་ཟེར་ཡང་། རྟོགས་པའི་ཀློང་ས་འཁོར་བ་ཐོག་མ་མེད་པ་ནས་རྡོར་རྡོར་རེད་ང་རང་ཚོ། དེའི་རྟོགས་དེ་ལ་ས་མཐའ་ཡོད་མ་རེད། ད་འདི་ནི་མ་བལྟས་སེ་འདོན་དགོས་ས་རེད་བསམ་བསམ་གྱི་འདུག་གཏན་འདུན་འཆུག་པ་མེད་པ་གྱིས་ཤིག་ཨང་གསུངས་རེད་བ། ད་ཉེ་རིང་ཆགས་སྡང་གི་བྱ་བ་དེ་ཚོ་སྒྲུབ་ལ་ཡིན་ནས་གཏན་གྱི་འདུན་མ་འཆུག་འགྲོ་འདུག་བ་ད། འཆུག་འགྲོ་འདུག་མི་གའི་དམྱལ་བ་འགྲོ་མཁན་དེ། དམྱལ་བ་འགྲོ་མཁན་གྱི་བར་དོ་བ་དེ་སྤྱི་གཙུག་ས་ལ་གཏུགས་ཀྱིན་མགོ་རྒྱ་མཚོར་འགྲོ་རེད་ཟེར་རང་དུས་དེ་ནི། འཐོར་དུ་འགྲོ་སྲིད་ཡོད་རེད། རྩ་ལྟུང་གི་གཞུང་དེ་ཡང་དེའི་ཚད་ཀྱི་ངས་བརྗེད་དུ་ཟེར། རྩ་ལྟུང་གི་རྩ་ཚིག་དེ་གི་གཞུང་དེ་ལ་ག་ཟེར་འཐོར་དུ་འགྲོ་ཟེར་ཡག་དེ་ཡོད་རེད། རེད་བ། ད་དེ་ཧོན་ད་ལྟ་བརྗེད་དུ་ཟེར། དགོས་དུས་བརྗེད་ཚར་ཟེར། དེ་མིན་ཚིམ་པོ་ཅིག་བྱས་ནས་བགྲང་དགོས་བསམ་སོང་ངས། ཡ་ཡ་སྙིང་ཚིམ་པོ་ཟེར་བཟོ་འདྲ་ཅིག་བགྲང་དགོས་བསམ་སོང་དེ་བརྗེད་ཚར་ཟེར། ད་ད་རུང་བལྟས་ཚར་འདི་མ་ཀློག་བཏང་ལེ་ད། ད་དེའི་འོག་ལ་ཞེ་དྲག་ཟེར། ད་ན་སང་ཉིན་བགྲོ་གླེང་དེ་ཚོ་ཚར་ཚར་དུས་ཉི་མ་ཤེས་མ་ཤེས་ཀྱི་ཨ་རེད་ར། ད་འབྲིང་དུ་འདི་ཅིག་མགོ་ནས་མ་ཁོ་རྣམ་རྟོག་ག་ཚོད་སྐྱེས་པའི་གྲངས་དང་མཉམ་པ་ཤེས་བཞག་ཡིན་ཚར་དུས་ད་ལྟ་དེའི་གཞུག་དེ་ཡང་རྣམ་རྟོག་གི་གྲངས་དང་མཉམ་པ་མ་ཤེས་བཞག་ན། དེ་ནས་ཁ་རྩང་ང་ཁོང་ཁྲོ་ལངས་ས་དེ་འདི་སྒྲ་དང་སྒྲ་སྒང་དང་དེ་ཚོའི་ནང་ལ་བསྲེས་མ་བཞག་ཨ། ད་ག་རང་བཏང་ཤོག་ཨ། ཁོ་རང་དེ་འདྲ་ཞིག་ཡོད་ཟེར་བ་བསམ་གི། འོན་ཏེ། འོན་ཡ། དེ་ ཁོ་དེ་འདྲ་ཅིག་གཏོང་རྒྱུ་དེ་གསལ་བསྡད་ན་ཆོས་བརྒྱུད་འཁྲབ་མི་ཡོང་། ཁོ་དེ་ངས་འདུག་ཅིག་ཁྲིད་བཞག་པ་དེའི་ཁ་ཐུག་ལ་སྐད་ཆ་ག་རེ་ཐོན་སོང་ན། དེ་སྒྲ་ཐོག་གཏོང་ཡོད། ང་ལ་རེ་བ་རྒྱག་མཁན་ཡོད་རེད། དོགས་པ་ཟ་མཁན་ཡོད་རེད། སྤོ་ཅོ་སློང་མཁན་ཡོད་རེད། ཁྱེད་ཚོ་དེ་ལ་སྤོ་ཅོ་སློང་མཁན་ཚོ་ལོག་བསྡད་ཀྱི་རེད། རེད་བ། དད་པ་རྒྱག་མཁན་ཚོ་བཞག་བསྡད་ཀྱི་རེད། དེ་ནི་དེ་ཅི་འདྲ་ཞིག་ཡིན་ན་བསམ་ཚུགས་མི་ཟིན་པ་ལྟ་བུའི་གི་སྦས་སྐུང་བྱེད་འདོད་མེད་ང་། འོ་དེ་ཡིན་ཙང་དེ་དེ་རིང་ཁྲིད་ནང་ལ་ག་རེ་འཛིན་འདོད་འདུག་ནས་ཐབས་ཀྱིས་ཐད་ཀར་མ་གཏོང་ཞིག་དེ་ནི་འགྲིག་འགྲོ་རེད། ཨོ་ཡ། ཨོ་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པར་ཤོག་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་ཆེན་ས་གཞིར་ཤོག་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འདི། རྗེ་རིན་པོ་ཆེ་གི་རྣམ་ཐར་ཨ་ནི་དེབ་བཞི་ཕྱོགས་བསྒྲིགས་ཡོད་བ། དེའི་དེབ་དང་པོའི་གི་ནང་ལ་དང་པོ་རྟོགས་ལྡན་འཇམ་དཔལ་རྒྱ་མཚོའི་གི་དེའི་རྣམ་ཐར་དེ་འདུག་བ། དེའི་གཞུག་གི་དེ་ལ་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གསོལ་འདེབས་འདི་འདུག་སོང་། དེའི་གཞུག་ལ་རྣམ་དག་ཁོང་རེད་བ། དེའི་གཞུག་དེ་ལ་ཨ་ནི་ག་ཟེར། རིན་པོ་ཆེ་ཉི་མ་ཟེར་ཡ། མཁས་གྲུབ་ཐམས་ཅད་མཁྱེན་པའི་གི་གསུང་རྣམ་དེ་འདུག་བ། རྗེའི་གསུང་རྣམ་དེའི་གཞུག་དེ་པའི་འབྱུང་ཁུངས་འདུག་བ། དེ་ཚོ་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་དེ་རྣམ་ཐར་ཕྱོགས་བསྒྲིགས་ཀྱི་ཨ་ནི་ལེ་ཚན་གཉིས་པ་ཟེར་བ་དེ་འདྲ་ཅིག་ལ་འདུག་དེ་ནས་ད་གཟོད་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་གསུང་དེ་དེའི་ལམ་གཙོའི་ཁྲིད་ཀྱི་ནང་ལོགས་ལ་ད་རུང་དེ་འདྲ་བྱས་ནས་མང་པོ་བསྒྲུབས་བཞག་དེ་ནས་ཁྱོད་རང་ཚོ་ཡང་བླ་མ་རྡོ་རྗེ་གདན་པའི་སློབ་དཔོན་རིན་པོ་ཆེ་གི་གསོལ་འདེབས་དེ་ཡང་ཁྱོད་རང་ཚོ་ལ་ཡོད་དགོས། དངོས་གནས་ང་རང་ཚོ་གི་རྒྱ་གར་ལ་རྩོད་མེད་ཆགས་པའི་གྲུབ་ཆེན་ཡིན་པ་དེ་བདེན་དཔང་བྱེད་ཐུབ། དེ་འདི་ཚོ་མཐོང་དུས་ང་ས་སྔོན་མ་ནས་ཨ་ནི་སློབ་དཔོན་གྱི་གསོལ་འདེབས་བསམ་པ་ལྷུན་གྲུབ་མ་དང་ཨ་ནི་ད་ལྟ་ག་རེ་ཟེར་ཚིག་བདུན་མ་དེ་རྟག་པར་འདོན་ཡི་དེ་ཡ། དེ་ང་རང་འདི་ཚོ་མཐོང་དུས་ང་དངོས་གནས་འོ་རྗེ་བཙུན་སྒྲོལ་མའི་དངོས་གྲུབ་ཅིག་བསྩལ་བཞག་བསམ་འདུག་འོ་ཡ། དངོས་གྲུབ་ཅིག་བསྩལ་བཞག་བསམ་འདུག་རྗེ་རིན་པོ་ཆེ་དང་ཐུགས་རྒྱུད་དབྱེར་མེད་དུ་སོང་བསྡད་མཁན་སློབ་དཔོན་ཆེན་པོ་དེ་ཁ་གཏོང་དགོས་མ་བྱུང་རེད། ང་ཡང་སྐལ་པ་བཟང་དྲན་གྱི་འདུག་འོ་ཡ། ད་ཡ་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་བསྟན་པའི་སྙིང་པོ་རིན་ཆེན་ས་གཞིར་ཤོག་སང་ཉིན་ཁྲིད་ལ་སོང་ནས་ད་སང་ཉིན་སང་ཉིན་ཁྲིད་ཆོག་རེད། འོ་དེ་ནི་སང་ཉིན་ཡོད་ཟེར། སང་ཉིན་དགོང་དག་ཆུ་ཚོད་5་པ་ནས། དེ་ནི་ངས་སང་ཉིན་འདི་ཚར་བ་བྱེད་ཡོང་།